དྲང་གནས་ཟེར་བསྡད་ཀྱི་ཡོད། ང་ཚོ་བོད་པའི་གི་སློབ་གྲྭ་ཆེན་མོ་ཅིག་ཡིན་ནས་བཟུང་སྟེ་བོད་ཀྱི་མེས་པོ་རྣམ་པས་ཀྱི་བཞག་པའི་བོད་ཀྱི་སྐད་ཡིག་འདི་ལ་ལྟ་བ་གཙང་མ་ཅིག་དང་འགན་འཁྲི་ཡག་པོ་ཅིག་འཁུར་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་ཡོད། ངས་དུས་དང་རྣམ་པ་ཀུན་ཏུ་ང་ཚོའི་གི་འདར་དབྱངས་ཀྱི་ནང་དུ་བོད་སྐད་དེ་ཤུགས་ཆེན་པོ་ཞེ་དྲག་བཤད་བསྡད་ཀྱི་ཡོད་རེད་དེ། ང་ཚོའི་གི་བོད་སྐད་དེ་བཤད་ཡོང་དུས་བརྙན་མི་བཏང་བ་ལ་སོགས་པ་དང་དཔེ་དཀའ་ཁག་ཆེན་པོ་འདུག་ཡིན་ནའི་ང་ཚོའི་སོ་སོའི་གི་ཁེ་ཕན་དང་དཀའ་ཁག་ཅུང་ཟད་ཡོད་པ་ལ་བརྟེན་ཏེ་ང་ཚོའི་གི་སྐད་རིགས་བེད་སྤྱོད་མི་གཏོང་བ་དང་། ང་ཚོའི་གི་སྐད་རིགས་ལ་ལྟ་བ་གཙང་མ་མི་སྐྱེ་བ་དང་། ང་ཚོའི་གི་སྐད་རིགས་མི་འཁྱུག་པ་དེ་ང་ཚོ་བོད་པའི་གི་སློབ་ཆེན་ཅིག་གི་ངོས་ནས་བཤད་ན་དངོས་གནས་དྲང་གནས་གི་ད་ཞབས་འདྲེན་དེ་ལས་ཆེ་བ་ཅིག་མེད་པ་རེད། པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོས་གི་གསུངས་ཡོད་རེད། ང་ཚོའི་གི་རྒྱ་ཡིག་དང་དབྱིན་ཡིག་ཤེས་པ་དེ་ཁྱོད་ཀྱི་འཇོན་ཐང་དང་ཁྱོད་ཀྱི་ཤེས་རབ་ཁྱོད་ཀྱི་སློབ་སྦྱོང་ཡིན་མོད་ཀྱང་། ང་ཚོ་བོད་པ་ཞིག་གི་ངོས་དུ་རང་གི་མི་རིགས་ཀྱི་སྐད་རིགས་དེ་བརླག་པ་ཡིན་ན། དངོས་གནས་ད་གནམ་ས་ལ་མི་ཤོང་པའི་ནག་ཉེས་འདི་ལས་ཆེ་བ་ཅིག་མེད་པ་དེ་ཁོང་གི་མི་ཚེ་གཅིག་གི་ནང་དུ་སྡོམ་ཚིག་གི་ནང་དུ་ད་གསལ་ལ་ལྷག་པ་དེ་ངའི་ཀླད་པའི་གི་ནང་དུ་ཤོག་ཆག་ཆག་འདྲ་ཅིག་རེད་དོ། དེ་འདྲ་ཡིན་པའི་ཆ་ནས་ངས་སྐད་ཆ་དེ་མ་བཤད་རང་བཤད། དེ་འདྲ་བྱེད་དུས་བོད་ཀྱི་སློབ་ཆེན་དུ་ལྷག་པར་དུ་ཨ་ནི་ཅིག་ང་ཚོ་ན་གཞོན་རྣམ་པས་དེ་ཙམ་ཤུགས་རྒྱག་རོགས་བྱེད་ར་བ། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་ཟེར་གི་ཡོད། ངས་དངོས་གནས།